ཨོ་ད་ཁྱོད་ཚོ་ག་རེ་འཁྲབ་བསྡད་ཡོད་རེད། ད་དང་པོ་དེ་ག་རེ་རེད། ཕ་གི་ནས་ཅིག་འདུག་ཨ་གུར། ད་ལས་རྩ་འདྲེ་ཅིག་དེ་ནི་སྒོར་སྒོར་དེ། དེ་ནི་དེ་པར་རོ་ནི་དེ་རིང་པོ་དེ་ག་རེ་རེད། ད་ཅི་རྩ་འདྲེ་ཅིག་དེ་ནི་དེ་ནི་ག་རེ་འགྲོ་དགོས་རེད་དེ་ལ། ལིང་འཇུག་ནུས་པ། ལིང་འཇུག་ནུས་པ་གང་ནས་བསྐྲུན་དགོས་རེད། ཐོག་མར་བསྐྲུན་ས་དེ། ད་སྤྱིར་འབུར་ཆུང་བསྐྲུན་དགོས་ར། དེ་ནི་ཕར་འགྲོ་དུས་ཙམ་པ་ལ་དེ་བར་རོ་ནི་སྟོང་ཆ་ཅིག་འདུག་དེ་ག་རེ་རེད། དེ་བར་རོ་སྟོང་ཆ་དེ། ཝ་ཟ་ཐུན་མཚམས། ཝ་ཟ་ཐུན་མཚམས་ར། ཝ་ཟ་ཐུན་མཚམས་ལ་ད་འདི་དེ་ནི་ལྷོ་རྒྱུད་དེ་ག་རེ་རེད། ཝ་ཟ་ཁྲིམས་པ་ལྷོ་ར། ཁྲིམས་པ་ད་ནི་ད་དེ་ད་ཝ་ཟ་ཁྲ་ཟུ་དང་པོ་དེ་འགྲིག་སོང་ཨ། དེ་ཁྱོད་ཚོ་ཝ་ཟ་ཁྲ་ཟུ་གཉིས་པ་དེ་ད་ག་ར་གཅིག་པ་ར། ཁྱོད་ཚོ་ཝ་ཟ་ཁྲ་ཟུ་གཉིས་པ་དེ་ནི་ཝ་ཟ་ཁྲ་ཟུ་གསུམ་པ་དེ་ག་བ་དེ་ར། ཝ་ཟ་གསུམ་པ་ཕ་གི་ཝ་ཟ་ཁྲ་ཟུ་བཞི་པ་དེ་ར། ད་ཁྱོད་ཚང་མའི་མགོ་ལ་གོན་ཡ་དེ་ག་རེ་རེད། ལུས་པ་ཞྭ་མོ་རེད། ད་དུས་ཀྱི་འགྲོ་གི་ར་རེད། ད་ང་ཚོ་ལ་ག་རེ་ཡིན་ན་ད་ག་རེ་ཡིན་ན་དང་པོ་དང་པོ་ཕྱི་ལོགས་ནས་ཡོང་གི་ར། དང་པོ་དཔེར་ན་མིག་ན་བ་ན་གང་རུང་ཅིག་བརྒྱུད་ནས་ང་ཚོ་ལ་བརྡ་ཅིག་འབྱོར་གི་ར། ཕྱི་ལོགས་ནས་ཆ་འཕྲིན་ཅིག་འབྱོར་གི་ར། ཆ་འཕྲིན་འབྱོར་དུས་ཚང་མ་ལ་དང་པོ་དང་པོ་སྣེ་ལེན་པ་ཅིག་ལེན་གི་ར། སྣེ་ལེན་པ་དེ་གི་ལེན་ནས་དེ་ནས་ཝ་ཟ་ཁྲ་ཟུག་ལ་སྤྲད་གི་ར། དེ་ནས་ཝ་ཟ་ཁྲ་ཟུག་གི་དང་པོ་དང་པོ་ག་རེ་གི་ལེན་གི་ལབ་ན་བརྡ་ལན་རྩ་འདྲེ་གི་ལེན་གི་ར། བརྡ་ལན་རྩ་འདྲེ་ནང་ལ་ཁོ་ར་ནུས་པ་ཏག་ཏག་ཅིག་སླེབས་ཡོང་གི་ར། ནུས་པ་ཏག་ཏག་ཅིག་སླེབས་ཡིན་ན་གཞི་ནས་ག་རེ་བསྐྲུན་གི་རེད། ལིང་འཇུག་ནུས་པ། ལིང་འཇུག་ནུས་པ་བསྐྲུན་གི་ར། དེ་ལིང་འཇུག་ནུས་པ་དེ་ག་བ་འགྲོ་གི་རེད་ལབ་ན་བརྡ་ཆད་རྩ་འདྲེ་བརྒྱུད་ནས་འགྲོ་གི་ར། དེ་ནས་ལིང་འཇུག་ནུས་པ་དེ་བརྡ་ཆད་རྩ་འདྲེ་བརྒྱུད་ནས་མཐའ་མ་དེ་སྣེ་དེ་སླེབས་དུས་ཙམ་པ་ལ། དེ་གི་གློག་བརྡ་དེ་རྫས་བརྡ་ངོ་འགྲོ་གི་ར། དེ་ནས་ཝ་ཟ་ཁྲིམས་པ་ལབ་དུས་ཙམ་པ་ལ་ད་ནང་ཝ་ཟ་ཐུན་མཚམས་ལ་ལྷོད་གི་ཡོད་ར། དེ་འདྲ་ཅིག་དཔེར་མ་ཅིག་གི་ཅིག་མཐའ་མ་དེ་དེའི་བརྡ་དེ་ག་བ་འབྱོར་འགྲོ་གི་རེད། ཀླད་པ་འབྱོར་གི་ར། ཀླད་པའི་ག་རེ་ཅིག་ལབ་ན་དེ་ལ་ཡིད་དཔྱོད་ཀྱིས། དེ་ནས་ལོག་འགྲེལ་བརྒྱབ། དེ་མཐའ་མ་ཡང་བཀའ་ནང་གཏོང་གི་ར། བཀའ་གཏོང་ནས་ག་བ་འགྲོ་གི་རེད། ཡང་ཤ་གནད་དེ་ཚོ་ལ་བཀའ་གཏོང་གི་ར། དེ་འདྲ་ཅིག་ནི་དེ་ནི་ང་ཚོ་གི་ད་ག་རེ་ཡིན་པ་ཡིན་ན་ཡུལ་ག་རེ་ཡིན་པ་ཡིན་ན་ཐག་ཆོད་གི་ར། དེ་འདྲ་ནང་བཞིན་དེ་ནི་ཁྱོད་རང་ཚོའི་ངོས་ནས་དེ་ལ་འགྲེལ་བཤད་རྒྱག་འགྲེལ་བཤད་ནང་རྒྱག་ཡ་ཡོད་ཐུང་ཐུང་། འདི་སྒང་ལ། དེ་རྒྱབ་ད་ཡ་ཁྱོད་རང་ཚོ་ད། འདི་འདྲ་ནང་ག་འདྲ་འདུག་འདི་ན་ཅིག་གི་ནི། བརྡ་ལན་རྩ་འདྲེ་དང་བརྡ་ཆད་རྩ་འདྲེ་ནི་སི་ར་བརྡ་འབྱོར་གི་འདུག་ཀླད་པའི་ནང་བརྡ་འབྱོར་གི་རེད། ཀླད་པའི་ནང་ནི་ཨ་ནི་ཀླད་པ་གི་ཡིད་དཔྱོད་དང་ཁྱབ་འགུལ་བྱས་ནས་ར་ད་དཔེར་ན་མིག་དང་སྣ་དྲི་ལ་སོགས་པ་རེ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 ་ཁོ་རང་ཡ་གཅིག་རེད། ཨོ་ཡ། ཨོ་ད་ཡག་བྱུང་། སྐར་མ་3་ཏག་ཏག་ཆགས་སོང་། འདི་ལ་ད་ཅིག་འབུར་ཆུང་ཡོད་ར། ད་ཅིག་འབུར་ཆུང་ཡོད་ར། དེ་འདྲ་འདི་ལིང་འཇུག་ནུས་པ་ར་རེད། ལིང་འཇུག་ནུས་པ་འདི་ཁོ་ཏག་ཏག་ཅིག་ཏག་ཏག་ཁོ་འགྲོ་གི་ར། ད་ང་ཚོ་དེ་ཟིན་དེ་ཨ་ཁུང་ཆུང་བ་ནས་ཏག་ཏག་འགྲོ་གི་མི་འདུག་ཁོ་སྒོར་སྒོར་དེ་གི་ས། དེ་འགྲོ་གི་འདུག་གས། དེ་འདྲ་འདུག་ད། དེ་འདྲ་ཏག་ཏག་ར། འདི་ནས་ད་ར་ཝ་ཟ་ཐུན་མཚམས་སླེབས་ནི་ག་རེ་ལིང་འཇུག་ནུས་ཁོ་ལ་ཝ་ཟ་ཁྲིམས་པ་སླེབས་ཚར་ར་ཐུན་མཚམས། དེ་ཁོ་གསུམ་གྱི་ནི་ཁོ་ལ་གང་གི་ཆེན་པོ་སླེབས་ར། ད་ཅིག་འབུར་ཆུང་དེ་ལས་འདི་ཡག་པོ་རེད། འདི་མཁྲེགས་པོ་དགོས། འདི་མཁྲེགས་པོ་ནས་ཏག་ཏག་ཡོང་གི་ད་ཅིག་ལྟ། འདི་དམ་པོ་བཟུང་གི་དམ་པོ་བཟུང་གི་དམ་པོ་བཟུང་། འདི་ད་ཏོག་ཏོག་དེ་རེད། ད་འདི་ལ་ཅན། སེམས་འགྲིག་སོང་ད་ཧ་གོ་སོང་རྒྱུ་མཚན། འདི་ནས་ག་རེ་ཡོང་གི་རེད། ད་ཝ་ཟ་ཁྲིམས་པ་འདི་བར་རོ་ནས་ཡོད་ར། ནོར་སྲིད་ཐུན་མཚམས་ར། ཐུན་མཚམས་ད་བརྡ་ལན་ད་བརྡ་ལན་ར། བརྡ་ལན་ནང་ལན་ཡོང་གི་ར། ད་འདི་ལུས་ལ་འཇུག་གི་ར། གསུམ་ཡོད་དུས་ཚང་མ་ཁོ་ད་ན་ད་ལིང་འཇུག་ནུས་པ་སྤྲད་ནུས་པ་ད་སླེབས་གི་ར། འདི་ད་ཅི་འདི་ལ་ད་ཅི་འབུར་ཆུང་ཡོད་ར། ད་ཅི་འབུར་ཆུང་ཡོད་ར། ད་ཅི་འབུར་ཆུང་ཡིན་ད་ལིང་འཇུག་ནུས་པ་སྤྲད་གི་ར། ལིང་འཇུག་ནུས་པ་སྤྲད་ཚང་མ་དེ་ལོ་ཡ་ལོ་ཡ་དེ་ག་རེད། འོ་ད་ཚང་མ་ར། ཡང་ཕར་ལེན་ག་འགྲོ་གི་ར། དེ་ག་རེ་རེད་དེ། དེ་ག་རེ་རེད། དེ་ག་རེ་རེད། ཁྱོད་ཚོ་མར་ད་ཁྱེད་ཚོ་ཁྱོད་ཚོ་ག་རེ་བྱེད་དགོས། དེ་ལ་སྐུད་པ་ནང་མང་པོ་འཐེན་བཞག་འདུག་དེ་ག་རེ་རེད། དེ་ག་རེ་རེད། ག་རེ་དཔེ་མཚོན་རེད་དེ། ཧོང་ཚ་ཕྲ་གཟུགས། ཧོང་ཚ་ཕྲ་གཟུགས་གཅིག་གི་དཔེ་མཚོན་ར། ད་ཧོང་ཚ་ཕྲ་གཟུགས་འདི་ལ་ཁྱད་ཆོས་གཙོ་བོ་ག་རེ་ག་རེ་ཡོད་རེད་ད། ད་ལེ་ཚ་ལེ་གོ། ཨོ་ད་ནི་དེ་ཞུ་དུས་ཙམ་པ་ལ་འདི་ར། ནི་ལ་ཐུར་ཁུ་དོ་དེ་ག་རེ་རེད། ཧོང་ཚ་ཁྲིམས་པ་ར། ཨ་ལེ་ལེ། ད་ནི་དེ་སྐུད་པ་ནོ་དེ་རིང་པོ་དེ་ག་རེ་ཚུར་ཡོང་ས་དེ། རྫ་ཆས་རྩ་འགྲེལ་ར། དེ་ནི་ཚུར་ཡོང་ས་དེ་ག་རེ་ཡོང་དགོས་དེ་ནང་ལ། གློག་ཡོང་དགོས་ར་གློག་ད། ཚུར་སླེབས་དུས་ཙམ་པ་ལ་ག་རེ་ཆགས་རེད་ད་དེ་ལ། ཚེ་ད་ངོ་འགྱུར་ར། ཚེ་ད་འགྱུར་རྒྱུ་དེ་མིང་ལ་ག་རེ་ལབ་དགོས་རེད། ཧོང་ཚ་ཁྲིམས་པ་ར། ད་ཧོང་ཚ་ཁྲིམས་པ་ཟེར་གལ་ཆེན་པོ་ཡིན་ས་རེད་ར། ད་ལྟ་ཁྱོད་ཚོ་ཧོང་ཚ་ཁྲིམས་པ་ག་རེ་ལོབས་སོང་། ཧོང་ཚ་ཁྲིམས་པ་ཡིན་ད་ད། ད་ཡག་ཤེས་སོང་ད་ཡ་ཡ།